ཨེ་ནི་ད་གིན་ངས་ལབ་ཡག་གི་སྤྱོད་འཇུག་ལྟ་དགོས་རེད། ཨེ་ནི་སོ་སོ་དུས་རྒྱུན་ལྡན་ནས་དཔེ་ཆ་དེ་ཡང་ཡང་བལྟས། དེའི་ཐོག་ནས་ད་རྗེ་རིན་པོ་ཆེ་གི་ལམ་རིམ་ཆེན་མོའི་ནང་དེ་གསུངས་འདུག་ག། ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱེད་པ་ཡིན་པས། ཐོས་པའི་དོན་ལ་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ་ཞེས་གསུངས་བཞག་ད་དེ་རེད། ག་ཚོད་ཐུབ་ཐུབ་ཀྱིས་སོ་སོ་ཤེས་པ་དེ་ཨེ་ནི་ལག་ལེན་བཀལ། ཉི་མ་གཅིག་ལ་ལག་ལེན་ཆ་ཚང་བཀལ་ཐུབ་ཡ་ཡོད་མ་རེད། ཁོ་ལག་ལེན་བཀལ་གྱི་ཡིན་བསམ་པའི་འདུན་པ་ཅིག་སྐྱེས། ཨེ་ནི་སྙིང་སྟོབས་ཅིག་སྐྱེས། འདུག་སེ་འགོ་ཞིག་བཙུགས་ན། ཅིག་འགོ་སྟོད་ལག་ལེན་འཁེལ་མ་ཐུབ་ཡ་ཅིག་ཨེ་ནི་ཅིག་ལོ་གཅིག་ཕྱིན་པའི་མཚམས་ལ་ཡང་དེ་ལག་ལེན་འཁེལ་ཐུབ་ཡ། ཅིག་ལོ་གཉིས་གསུམ་ཕྱིན་པའི་ཁ་ཐུག་ལ་གཞི་ནས་ཡང་ཅིག་ལག་ལེན་འཁེལ་ཐུབ་ཡ་དེ་འདྲའི་ཡོང་གི་རེད་པ། དཔེར་ན་ང་ཆ་བཞག་ན་ཆུང་ཆུང་སྒང་ནས་ང་བྱང་ཆུབ་སེམས་ལ་མོས་པ་དེ་ཞེ་པོ་ཅིག་ཡོད་དེ། བྱང་ཆུབ་སེམས་རྒྱུད་ལ་སྐྱེ་གི་རེད་བསམ་པ་ཕལ་ཆེར་མེད། ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། སྤྱིར་ངས་སྟག་བྲག་རིན་པོ་ཆེ་ལ་ཚར་གཅིག་ངས་ཞུ་མྱོང་། ད་བྱང་ཆུབ་སེམས་ད་ཁག་པོ་ཞེ་དྲག་རེད་ཟེར་ནས་དེ་འདྲ་ཞུ་མྱོང་། སྟག་བྲག་རིན་པོ་ཆེ་གིས་གལ་ཆེ་མ་རེད། སྒོམ་ན་ཡོང་གི་རེད། སྟག་བྲག་རིན་པོ་ཆེ་ཁོ་རང་བྱང་ཆུབ་སེམས་ཐུགས་རྒྱུད་ལ་ཡོད་གསུངས་རེད། དེ་འདྲ་གསུངས་འདུག་བྱས། དེ་ནས་རྒྱ་གར་ལ་ངས་དེ་གི་ལབ་ཡ་དེ་རེད། དེ་སྤྱོད་འཇུག་བཤད་ལུང་དེ་ཞུས། ཨ་ནི་མི་ལ་ཡང་སྤྱོད་འཇུག་བཤད། ང་རང་ཡང་སྤྱོད་འཇུག་ཉམས་ལེན་བྱས། དེ་བྱས་ནས་ད་བྱང་ཆུབ་ཀྱི་སེམས་ཟེར་ལབ་དུས་ཅིག་སེམས་ཐག་ཉེ་པོ་རུ་ཅིག་གི་ཕལ་ཆེར་རྩོལ་བཅས་ཀྱི་མྱོང་བ་སྐྱེས་བསྡད་ཡོད་རེད། ད་རྩོལ་མེད་ཀྱི་མྱོང་བ་ད་ཐག་བཅད་ཐུབ་མི་འདུག་སྟེ། རྩོལ་བཅས་ཀྱི་མྱོང་བ་སྐྱེས་བསྡད་ཡོད། དེ་ནང་བཞིན་དེ་ཡོང་ཡག་གི་གྲོགས་བྱེད་མཁན་གཙོ་བོ་རུ་དེ་རྒྱབ་རྟེན་བྱེད་མཁན་དེ་སྟོང་ཉིད་ཀྱི་ལྟ་བ་དེ་རེད། སྟོང་ཉིད་ཀྱི་ལྟ་བ་ད་ག་ནང་བཞིན་རྩོལ་བཅས་ཀྱི་མྱོང་བ་སྐྱེས་བསྡད་ཡོད་ན། ཟེར་ཁ་སང་གི་ལབ་ཡག་དེ་རེད། ད་རྩོལ་མེད་ཀྱི་མྱོང་བ་དགའ་རབ་དགའ་རབ་ད་ཡོང་གི་ཡོད་པའི་བཟོ་འདྲ་ཅིག་ད་ལམ་གཙོའི་ནང་ལ་ཡ། ནམ་ཞིག་རེག་བྱ་མེད་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་ཁྱད་པར་རྫོགས་པ་ལགས་ཟེར་ནས་དེ་ཡོང་འགྲོ་ཡོང་འགྲོ་བྱེད་ཀྱི། དེ་སྒོམ་ནས་བྱུང་བ་རེད་པ། ཉི་མ་གཅིག་ཏུ་བྱུང་ཡོད་མ་རེད་ད།